གསོལ་འདེབས་ཞུ་ཡ་གཙོ་བོ་དེ་རེད། ང་ཚོ་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་དགོན་པ་ཟེར་བའི་མཚན་ཁོ་རང་རྒྱ་གར་གྱི་ནཱ་ལེནྡྲ་གཉིས་པ་གསུང་གི་ཡོད་དེ་ང་རང་གསར་བཟོ་རྒྱུ་མ་རེད། བོད་གངས་ཅན་ལྗོངས་ཡོངས་སུ་གྲགས་པའི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་དགོན་པའི་ཆོས་སྡེ་ཆེན་པོ་དེ་གི་མཚན་རེད། དཔལ་ནཱ་ལེནྡྲ་གཉིས་པ་ཟེར་དེ་ག་འདྲ་ཆགས་པ་རེད། དེ་འདྲའི་ནང་བཞིན་གྱི་བགྲོ་གླེང་བྱས། དེ་འདྲའི་ནང་བཞིན་གྱི་སློབ་གཉེར་བྱས་ནས་ནི་ནཱ་ལེནྡྲ་གཉིས་པ་ཆགས་པ་རེད། ད་དེ་འདྲ་ཡིན་ན་ཁོ་འབྲས་སྤུངས་ཟེར་མཁན་དེ་ཆོས་སྡེ་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་ཆགས་དགོས་ཡོད་ན། ཁང་ཚན་དང་མི་ཚན་དང་མི་སྒེར་སོ་སོ་ནས་སློབ་གཉེར་འདི་འདྲའི་རང་གི་ཐོག་ནས་ནཱ་ལེནྡྲ་གཉིས་པ་ཆགས་དགོས་མ་གཏོགས། དཔལ་འབྱོར་གྱི་ཐོག་ནས་ནཱ་ལེནྡྲ་གཉིས་པ་ཟེར་གི་ཡོད་མ་རེད། མི་མང་པོའི་ཆ་ནས་ཡང་ཟེར་གི་ཡོད་མ་རེད། ཁང་པ་མཛེས་ལུགས་ཐོག་ནས་ཡང་ཟེར་གི་ཡོད་མ་རེད། ནཱ་ལེནྡྲ་གཉིས་པ་ཟེར་དུས་སློབ་གཉེར་རང་གི་ཐོག་ནས་གསུང་དགོས་རེད། ད་དེ་རིང་ནང་བཞིན་དངོས་གནས་དྲང་གནས་གཞུང་ཆེན་བཀའ་པོད་དབུ་མ་སྐོར་རེད། ཚད་མ་སྐོར་རེད། ཕར་ཕྱིན་སྐོར་རེད། དེ་འདྲའི་བགྲོ་གླེང་བྱས་ན་ཨ་ནི་ནཱ་ལེནྡྲ་གཉིས་པ་ཆགས་ཡོད་པ། དེ་འདྲ་ཡིན་ཙང་དེ་ནས་འདུས་ཤིང་ཚོགས་པའི་དགེ་འདུན་པ་ཚང་མ་གིས་དེ་ང་རང་ཚོ་གི་ཆོས་སྡེ་ཆེན་པོ་འདི་དང་དེ་ཧ་ཅང་གི་དཔེ་གལ་ཆེན་པོ་དང་རླབས་ཆེན་པོ་དང་དོན་ཆེན་པོ་ཅིག་ཉི་མ་གཅིག་འཕྲོ་བརླག་བཏང་མི་ཉན་ཡ། དུས་ཚོད་ཆུད་ཟོས་བཏང་མི་དྲག་ཡ། པ་ཧ་ཅང་རིན་ཐང་ཆེན་པོ་བརྩི་དགོས་རེད། ང་ཚོ་འཛམ་བུ་གླིང་ལ་སློབ་གཉེར་བྱེད་ས་དེ་སྐད་གྲགས་ཆེན་པོ་ཧྭ་ཙོང་ཁ་པ་ཟེར་མཁན་དང་ཨེ་མོ་རི་ཟེར་མཁན་དང་དེ་ག་ཟེར་རྒྱུ་ཡོད་རེད་དེ། ཁོང་ཚོ་གི་སློབ་སྦྱོང་གང་ཐུབ་ཀྱི་དམིགས་ཡུལ་ནི་ཚེ་འདི་ཁོ་ན། རང་གི་མི་ཚེ་འདྲ་བ་ཅིག་ཁོ་ན་གི་ཆེད་དུ་རེད། ཧྭ་ཙོང་ཁ་ནང་སྐྱོན་འདི་རེད། དེ་རེད་ཀྱི་རག་ལས་ཀ་འདི་རེད་རག་ན་ཕོགས་རེད་རག་གི་ཕོགས་རེད་རག་ན་ངས་མི་སྤུན་ཀྱག་དེ་དེ་འདྲའི་གི་ཆ་རྐྱེན་ཙམ་གྱི་སྒོ་ནས་སློབ་སྦྱོང་དེ་ག་ཟེར་བྱེད་དགོས་ཀྱི་རེད། ང་ཚོ་དེ་འདྲའི་ཚེ་འདིར་ཟ་རྒྱུ་ལྟོ་ཚང་གི་ཆེད་དུ་བསམ་བློ་སྐྱོད་སྟངས་མ་སྐྱེ་སྟངས་དགོས་མ། ད་དེ་ཡ་མཚན་གྱི་རེད་བ། རླབས་ཆེན་པོ་ཅིག་རེད་བ། ང་ཚོ་ག་རེ་དགོས་ཟེར་སོ་སོའི་སྐྱེ་བ་དང་ཚེ་རབས་མང་པོ། དེ་ཡང་སྐྱེ་འགྲོ་ཡོངས་སུ་རྫོགས་པ་གི་ཨ་ནི་ཕན་བདེ་གི་ཆེད་དུ། ཆེད་དུ་སྐྱེ་བ་ཀུན་སློང་འདི་འདྲ་ཅིག་ཁུར། སྐྱེ་འགྲོ་ཐམས་ཅད་ཀྱི་བདེ་སྐྱིད་ཀྱི་ཆེད་དུ་སངས་རྒྱས་ཀྱི་བསྟན་པ། དེ་ཡང་ཚེ་འདིར་གྱི་ཟ་རྒྱུ་བཏང་ས་ཙམ་མ་ཡིན་པར་ཚེ་རབས་གཏན་གྱི་འདུན་མ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དེ་འདྲའི་གི་ཁོར་ཡུག་དེ་ནི་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་དེ་ཧ་ཅང་སྐལ་བ་བཟང་པོ་དང་ཨ་ནི་དཔེ་རྩ་བ་ཆེན་པོ་ཡིན་པ་དང་། འོ་དེ་ངོས་འཛིན་ཐུབ་དགོས་རེད། དེ་ངོས་འཛིན་ཐུབ་པ་ཡིན་ན་སོ་སོ་ཡང་ནི་སྐྱིད་པོ་ཡོད་རེད། སྤོབས་པ་ཡོད་རེད། སྐྱིད་པོ་ཡོད་རེད་བ། ད་དངོས་གནས་དྲང་གནས་ཧང་སང་ཡོད་རེད་བ། ངས་སྔོན་མ་སློབ་གྲྭ་ནང་མང་པོ་ཞུས་མྱོང་། ང་ཚོ་འཛམ་བུ་གླིང་གི་སློབ་གཉེར་གང་འདྲ་ཅིག་བྱས་སོང་ན། སློབ་གཉེར་གང་འདྲ་བྱས་ས་ཡིན་ན་ཡར་འཛུལ་ཆོག་ཡག་གི་ཆ་རྐྱེན་ལ་རྒྱུགས་སྤྲོད་བྱེད། པ་སེ་ཁེལ། རྒྱུགས་སྤྲོད་ཁེལ། ཨ་ནི་ཡར་འཛུལ་ཚར་དུས་སྐབས་ལ་ཕར་ཕེ་སི་ག་ནས་ཅིག་ཕེ་རྒྱག་ཟེར་ན་ད་ཅིག་པེ་ཤ་སྤྲད་དགོས་བ། འབུམ་མང་པོ་བཏང་དགོས་བ། ཕ་མ་དེ་ཚོ་སྤུ་གུ་སློབ་གྲྭ་ཆེན་པོ་འདིར་བཏང་ཡག་གི་ཆེད་དུ་ལྟ་བུ་སྦྱང་ཡག་ཅིག་བཏང་དགོས་ན་འབུམ་མང་པོ་ཕ་མ་འགྲོ་སོང་བཏང་དགོས་བ། ང་ཚོ་གདན་ས་ཆེན་པོ་དེ་ཅིས་བཏང་དགོས་མ་རེད། རྩ་ནས་བཏང་དགོས་མ་རེད་ད། ཁྱོད་ཆོས་ར་ལས་མ་སོང་ཟིན་ཆེ་བ་ཅིག་དཔེ་རེད་བ། ཁྱོད་དཔེ་ཁྲིད་འགྲོ་གི་མི་འདུག་ཁྱོད་སློབ་སྦྱོང་བྱེད་གི་མི་འདུག་ཆོས་ར་འགྲོ་གི་མི་འདུག་ཟེར་ནས། ཨ་ནི་མི་འགྲོ་ན་ཡ་ཆ་བ་རྒྱག་རེད་མ་གཏོགས་ཡར་འཛུལ་ཡ་ལ་ཨ་ན་ཅིག་སྤྲད་གི་མ་རེད་བ། འདི་ཚོ་ཡ་ཧ་གོ། རིན་ཐང་ཅན་གྱི་དངོས་གནས་ཡར་ཚན་པོ་སོ་སོ་སྐྱེ་བ་ནང་ནས་བསོད་ནམས་ཀྱི་སྟོབས་ཡིན་གྱི་རེད་བ། ཞིབ་རེད་བ། ཁྱེད་ཚོ་སློབ་གཉེར་བྱེད་ས་ནས་འཛུལ་གི་ན་དཀའ་ལས་ག་ཚོད་ཡོད་རེད། ཡར་འཛུལ་གྱི་དངོས་གནས་ཟེར་མཁན་ཚང་མ་ཚེ་ཡིན་མ་ཆོས་ར་ནས་འགྲོ་ནས་མར་རྒྱུག་པར་བཀག་རེད་ན་ཡར་མཆོང་དགོས་ཟེར་ཡིན་ད། སྒོ་ནས་བཀག་རེད་ན་ལྕགས་རི་བར་མཆོང་དགོས་ཟེར་ཡིན་པ། རེད་བ། དེ་ང་ཚོ་དེ་འདྲའི་བྱེད་ས་གི་རྩ་བ་ཆེན་པོ་ཅིག་ངོས་འཛིན་ཐུབ་པ་ཡིན་ན་ནི་ཆོས་ར་འགྲོ་དུས་དཀའ་ལས་ཡ་མེད། སྤོབས་པ་ཡ་མེད། བསམ་པ་ཡ་ཆེ། དཀའ་ལས་ཡ་མེད། ཚེ་འདི་བསྡད་ས་ལ་སོགས་པ་གང་ཡིན་ང་ཚོ་བསམ་སྐྱེ་བཏང་བ་ཡིན་ན་ཁེ་བཟང་ཞེ་པོ་ཅིག་རེད་པ། གྲྭ་པ་ར་ལ་བྱུང་བ་ད་ང་ཚོ་གདན་ས་ཆེན་པོ་རེད། བསམ་བཏང་བཏང་དགོས་ཀྱི་མ་རེད། བཏང་དགོས་ཀྱི་ཡོད་མ་རེད། བཏང་ན་ནོར་བ་རེད། དེ་དགོས་ཀྱི་ཡོད་མ་རེད། དེ་སེམས་ཁྲལ་མེད་ས་སེམས་ཁྲལ་མི་དགོས་ཡ་དེ་རེད། སོ་སོ་དེ་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཆེད་དུ་སློབ་སྦྱོང་བྱེད་ས་གི་གོ་སྐབས་དེ་དངོས་གནས་དྲང་གནས་རེད་ད། ཁྱོད་རང་ཚོ་དངོས་གནས་དྲང་གནས་སྨོན་ལམ་བཏབ་པ་རེད་ལ། དེ་འདྲའི་དཔེ་སྐལ་བ་བཟང་པོ་ཡིན་པ་དེ་ངོས་འཛིན་ཐུབ་པའི་དེ་ནི་སློབ་སྦྱོང་བྱས། ཨ་ནི་དགའ་ཞིང་སྤྲོ་ཞིང་སྒོ་ནས་སློབ་སྦྱོང་བྱེད་ཡ་ཡོད་རེད། སློབ་སྦྱོང་ཟེར་མཁན་དེར་དགའ་ཞིང་སྤྲོ་ཞིང་དེང་སང་ཁ་རོག་སོང་དབྱིངས་ལས་མི་འདའ། སློབ་སྦྱོང་ལ་དབྱིངས་ལས་ཚར་ན། ཨ་ནི་དགའ་རྒྱུ་ཡོད་མ་ད་དཔེ་དང་ཅན་རེད། ང་ཚོ་གདན་ས་ཆེན་པོར་ཚོགས་ཁང་ཡོད་པ། སློབ་གཉེར་ལ་སོགས་པ་དང་གྲྭ་ས་གི་ཁྲི་འབྲི་བ་ཟེར་མཁན་དེ་ཁུར་དུ་མ་སོང་བ་རྒྱན་དུ་སོང་བ་ཅིག་དགོས་ཀྱི་རེད་ཟེར། ཁུར་དུ་སོང་ཟེར་ན་ནི་དཀའ་ངལ་རེད། རྒྱན་དུ་བརྩི་ན་ནི་སོ་སོ་ལ་དེ་སྐྱིད་པོ་རེད་བ་ད། དེ་བསམ་བློ་གི་ཁྱད་པར་ཅིག་རེད་མ་གཏོགས་དངོས་ཡོད་དངོས་པོ་ཁོ་རང་ངོས་ནས་ཁྱད་པར་འགྲོ་གི་ཡོད་མ་རེད། བསམ་བློ་ཀུན་ཁྱད་པར་ཞིག་འགྲོ་གི་རེད། ངས་དཔེ་མཚོན་ཅིག་ཞུས་བཞག་ན་ད་དུས་ཚོད་བཀག་ནས་ཁྱོད་རྒྱག་མ་གཏོགས་སྔོན་མ་བོད་ལ་ང་ཚོ་ཨ་ནི་འབྲས་སྤུངས་ཚོགས་ཆེན་ཟེར་མཁན་ཚོགས་ཆེན་ཞལ་ངོ་ཟེར་མཁན་རག་ཡ་ཡོད་ད། འབྲས་སྤུངས་ཚོགས་ཆེན་ཞལ་ངོ་གི་ཨ་ནི་ ཁོ་རང་གི་བཏགས་ཡ་དང་འཁེལ་ཡ་དང་ལྕགས་རྒྱུག་དང་ཨ་ནི་མགོ་ཐག་དང་ཁོ་རང་གི་གོན་ཡ་གི་ད་དུག་ལོག་ཚང་མ་ཚུར་རྡོག་རྡོག་བཟོ་ན་ནས་རྡོག་པོ་གཅིག་ལྗིད་ཚད་ཡོད་ཟེར་གི་འདུག་ཨ། ནས་རྡོག་པོ་གཅིག་གི་ལྗིད་ཚད་ཡོད་དུས་དོ་པོ་བཟོ་ནས་བླ་རྒན་དེར་འཁྱེར་བཅུག་དུས་ཁོ་རིལ་རིལ་ཟ། ཁོས་ག་རེ་དྲན་ཚར་ཟེར་ན་ཕ་གི་རྡོག་པོ་རེད་དྲན་ཚར། ཁུར་པོ་རེད་དྲན་ཚར། ཁོ་ལ་སྐྱེས་ན་ཁོ་རིལ་རིལ་ཟ། དེ་འདྲའི་སང་ཉིན་ཕྱི་ལ་འཚོ་བྱེད་ཞིག་ངོ་གི་ཨ་ན་འཚོ་བྱེད་ཞིག་ངོ་ཟེར་ན་མང་པོ་གཞུང་ཁུལ་རེད། སྡེ་པ་གཞུང་ཁུལ་རེད། འཚོ་བྱེད་ཞིག་ངོ་གོ་གནས་དེ་རག་སོང་ན་ཁོ་དགའ་ཐག་ཆོད་ནས་ཁ་སང་ཁོ་རང་ཁུར་པོ་བཟོ་ནས་འཁྱེར་ནས་རིལ་དགོས་ཚར་ཏེ་སང་ཉིན་ཁོ་གོན་བཅུག་དུས་འཁྱེར་བཅུག་དུས་ག་ལ་ནི་ཡང་སང་སང་ཁྱེར་འགྲོ་དགོས་ས། ལྕགས་རྒྱུག་འཁྱེར་ཚང་མ་གོན་ན། ཁོ་ག་རེ་དྲན་ཚར་རེད། དེ་རྗེས་ཡིན་དྲན་ཚར། ཁ་སང་ཁོ་ཁུར་པོ་ཡིན་དྲན་ནས་འཁྱེར་འགྲོ་དུས་རིལ་འགྲོ་གི་འདུག་ལབ་མཁན། ད་སང་ཉིན་དེ་རྗེས་རེད་ཟེར་ཚར་དུས་ནི་ཁོ་གོན་འོང་དུས་ཨ་ནི་རིལ་ཡག་ཕར་བཞག་སྟེ་ཁོ་ཉམས་བྱས་ནས་འགྲོ་ཐུབ་དགོས་ལ། དེ་བསམ་བློ་གི་བྱེད་པ་རེད་མི་འདུག་བ། བློ་གི་བྱེད་པ་རེད་མི་འདུག་བ། དེ་ནང་བཞིན་ང་ཚོ་ཆོས་ར་ཡིན་ན་འདྲ་དཔེ་ཁྲིད་ཡིན་ན་འདྲ་སློབ་གཉེར་དེ་ཚོ་ཁུར་པོ་བརྩི་བཞག་པ་ཡིན་ན་ཁྱེད་རང་ཚོ་དཀའ་ངལ་ཞེ་པོ་ཅིག་རེད་ད། རྒྱན་བརྩི་བཞག་པ་ཡིན་ན་ནི་དཔེ་ཞེ་པོ་སྐྱིད་པོ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་རྒྱུན་དུ་སློབ་གཉེར་དེ་ཚོ་ཁུར་དུ་མ་འགྲོ་བར་རྒྱན་དུ་འགྲོ་བ་ཅིག་གནང་རོགས་ཟེར། དེ་ནས་ཁང་ཚན་ཡིན་ན་འདྲ་གྲྭ་ཚང་ཡིན་ན་འདྲ་རྒན་པ་ཚོ་དེ་རྩ་བ་ཁང་ཚན་འཛིན་སྐྱོང་ཐོག་ནས་དངོས་གནས་ཡག་པོ་ཞིག་གནང་གི་འདུག་ཁང་ཚན་25་ཡོད། ད་བགྲོ་གླེང་འདྲ་རིགས་གཅིག་གི་བར་བར་ལ་གཅིག་འགོ་ཚུགས་ཚུགས་བྱས་མཐའ་སྐྱོང་གི་མི་འདུག་ད་མཐའ་སྐྱོང་ཐུབ་པ་དེ་ཨ་ནི་ལས་སྣེ་ཚོ་ལ་ངས་གསོལ་འདེབས་ཞུ་གི་ཡོད་པས། འགོ་ཚུགས་པ་དེ་ཡག་པོ་ཅིག་རེད། ལོ་གཅིག་དེ་རྫིག་པོ་ཞིག་རྩིས་ཀྱི་རེད། མཐའ་སྐྱོང་བ་དེ་དཀའ་ལས་ཁག་པོ་འདུག་བ། ད་མཐའ་སྐྱོང་མཁན་དཀོན་པོ་རེད་འདུག་ད་ལྟ་ཁང་ཚན་ལོ་རྟག་པར་མར་ཚོགས་གནང་གི་འདུག་དེ་མ་དུམ་པོ་བས་མ་འོངས་པ་ནས་རྒྱུན་མཐུད་ཐུབ་ཡ་དེ་ཨ་ནི་གསོལ་འདེབས་ཞུ་གི་ཡོད་ལ། ཨ་ནི་སློབ་གཉེར་བ་ཚོ་གི་ཡིན་ན་དེ་རིན་ཐང་ཅན་པ་དང་དེ་སོ་སོ་སློབ་གཉེར་བྱེད་པའི་ཐུགས་ཁུར་གནང་བ་དང་ཁང་ཚན་ངོ་སོ་བཏང་བ་དེ་རིན་ཐང་དང་གོ་སྐབས་དང་དེ་འདྲའི་བརྩིས་ནས་གང་ག་གི་ཡ་རྒྱབ་སྐྱོར་གནང་ཡ་དང་ཨ་ནི་སོ་སོ་གི་གོ་སྐབས་ལ་ཡ་དེ་ཚོ་ཨ་ནི་སྔར་ལས་ལྷག་པ་གནང་དགོས་རེད་ཟེར་གནང་རོགས་ཟེར་ཞུ་ཡ་ཡིན།